བཞིན་སྒྲུབ་པ་མཐར་ཕྱིན་པ། དཀོན་མཆོག་བློ་བཟང་རྒྱ་མཚོའི་བཀྲ་ཤིས་ཤོག་ངག་གི་དབང་ཕྱུག་དབྱངས་ཅན་དགྱེས་པར་བྱིན་གྱིས་རློབས། དེ་ཚེ་སྟོང་ཉིད་རྗེ་བཙུན་སྤྱན་རས་གཟིགས། འཕགས་གནས་དགེ་ཚུལ་བཟང་པོའི་ཟློས་གར་གྱིས། ནང་རོལ་མཆོག་གི། སོང་བ་ཙམ་ཞིག་ཡོད་རེད། རང་གི་མི་མཐུན་ཕྱོགས། འོ་ད་མི་མཐུན་ཕྱོགས་ཕར་སྤོང་བ་བྱེད་མཁན་དེ་འདྲ་བྱས་ནས་བྱ་བྱེད་པ་སྙིང་པོ་ཟེར་དུས། མི་མཐུན་ཕྱོགས་ད་ སྤོང་བ་བྱེད། སྤོང་བ་བྱེད་ཚུལ་དེ་ཡིན། སྤོང་བ་བྱེད་སྟངས་ཀྱང་། ཨོ། སྤོང་བ་བྱེད་ཚུལ་ག་རེ། ཨོ་ད་དཔེར་ན་སོ་ཐར་གྱི་ཚུལ་ཁྲིམས་ལྟ་བུ་ཡིན་ན་ཕ་མ་དང་དེ་འདྲའི་ཕར་མ་གུས་པ་བྱེད་ཡག་དེ། སྐྱེས་ནས་མྱོང་འགྱུར་གྱི་ལས་ཅན། ལས་བྱ་གཞན་ལ་མྱོང་འགྱུར་གྱི་ལས་ཅན་རེད་མ་རེད་ཟེར་བ། དོ་གི་ཁྱོད་ཆ་ཡིན་དུས་ཤག་འོ་རེད། ད་གསེར་ཕྲེང་དེ་འདྲ་ལ་གསུངས་དེ་རེད། དེ་རེད་བ། རེད། དེ་ཡིན་སོང་བ་ཡིན་ན་ཟེར་དང་པོ། ཨ་ནི་བར་འདའ་བ་དེ་ཆོས་ཅན་ཟེར་བ། བར་འདའ་བ་དེ་ཆོས་ཅན་ཡ་ཁྱོད་སྐྱེས་ནས་མྱོང་འགྱུར་གྱི་ལས་ཅན་ཡིན་པར་ཐལ་ཟེར་ཡ། ཨ་ནི་ཁྱོད་ཀྱི་རྒྱུད་ལ་ཡ་རེད། རེད་བ། ད་བསམ་གཏན་དང་པོ་ལ་ཇི་ལྟ་བ་བཞིན་ཟེར་ཡ། བསམ་གཏན་དང་པོ་ལ་ཨ་ནི་བཤད་ཚུལ་དེ་ག་རེ་ཤག་བསམ་གཏན་དང་པོ་ལ་བདུན་བཤད་མ་རེད། བསམ་གཏན་དང་པོའི་ཉེར་བསྡོགས་དེ་བདུན་བཤད་མ་རེད། ཉེར་བསྡོགས་ཡིན་པ་ཡིད་བྱེད་ཡིན་པ་ལ། ད་ཡིད་བྱེད་རེད་བ། ད་སྲིད་པའི་ཆ་ནས་ནི་ཡིད་བྱེད་བདུན། བཤད་ཡིན་དུས་ཟེར་བ། དང་པོ། ཕྱག་རྒྱ་16་པ་དེ་ལ་ཐུག་ཚུལ་བཤད་རེད་བ། རེད་རེད། ད་ཕྱག་རྒྱ་16་པ་དེ་ལ་ཡ་དེ་ཤེས་པ་ཡ་ག་ཚོད་ཐོབ་པ་རེད། དྲུག་ཐོབ་རེད་བ། ཕྱག་རྒྱ་16་པ་ལ་དྲུག་ཐོབ་པ་རེད། འདོད་ལ་ཆགས་དང་བྲལ་བའི་བདུན་ཟེར་བ། འདོད་ལ་ཆགས་དང་བྲལ་བའི་ཆགས་བྲལ་གྱི་སྒོམ་ལམ་པ་དེ་ལ་ཟེར་བ། འདི་དངོས་བྱ་ཡིན་པ། ཁོ་རང་དངོས་བྱ་ཡིན་པ། ཁོ་རང་དངོས་བྱ་ཡིན་ཟེར་ན། དེའི་དང་པོ། ཕྱག་རྒྱ་སྦྱོར་བ། རྒྱ་འབྲས་དང་པོ་འགོག་པ་མདོར་བསྡུས་ལྕགས་སུ་གྱུར་མ་ཡིན་པར་ཐལ། ཡ། ཇི་ལྟར་སྤོང་བ་དེ་ཉིད་དངོས་བྱ་ཡིན་པའི་ཕྱིར་ན་ཁྱད། དེ་མདོར་བསྡུས་མཚན་ཉིད་མ་རེད། ད་མདོར་བསྡུས་བྱ་ས་མདོར་བསྡུས། ཡ་ཡ་གོ་ཨ། མདོར་བསྡུས་མཚན་ཉིད་མ་རེད། ཡ་ཡ། དེ་ཆོས་ཅན། མདོར་བསྡུས་མཚན་ཉིད་མ་ཡིན་པར་ཐལ། ཡ། མདོར་བསྡུས་མཚན་ཉིད་མ་བྱ་ཕྱིར། ཡ། དུས་གསུམ་ངོ་བོར་གྱུར་པའི། ཡ། བྱང་ཆུབ་ཡན་ལག་དང་འཕགས་ལམ་ཡན་ལག་ཡོད་པར་ཐལ། བྱང་ཆུབ་ཡན་ལག་དང་འཕགས་ལམ་ཡན་ལག་ཡོད་པ་ཅི་ཞིག་རེད། ས་ཡོད་པ་ལ་དགའ་བ་ཡན་དང་རྒྱུན་ཞུགས་རྒྱུད་དགའ་བ་ཡན་དང་བྱང་ཆུབ་ཡན་ལག་དེ་ཉིད། ཡ། ཉན་ཐོས་རྒྱུད་ཀྱི། ཡ། བྱང་ཆུབ་ཡན་ལག་ཡ། བསམ་གཏན་སེམས་ཡིན་པར་ཐལ། བསམ་གཏན་སེམས་ཡིན། ཡིན་ཟེར་ན་དེ་ཆོས་ཅན། ཡ། བསམ་གཏན་ཉེར་བསྡོགས་དེ་དངོས་གཞི་གང་རུང་ཡིན་པར་ཐལ། འདོད། བསམ་གཏན་ཉེར་བསྡོགས་ཡིན་པར་ཐལ། འདོད། ཡིན་ན་དེ་ཆོས་ཅན། ཡ། བསམ་གཏན་ཉེར་བསྡོགས་ཡ་ཡིད་དུ་ ལྷག་པ་སྐྱེ་མཆེད་ཀྱི་རྟེན་འབྲེལ་སྒྲུབ་པ་ལ་གཞི་མ་མིང་གཟུགས་ཀྱི་རྟེན་འབྲེལ་སྒྲུབ་པ་སྔོན་དུ་འགྲོ་དགོས་པ་ཡིན་པ་དང་རིམ་པ་དེ་ལྟར་སྒྲུབ་དགོས། འོ་སོང་ན་ཟེར། འདོད་པ་ནས་ཡ་གཟུགས་མེད་ཁམས་ལ་སྐྱེ་བ། རྫུས་ཏེ་སྐྱེ་བ་ལེན་འདོད་པ། ད་རྫུས་ཏེ་སྐྱེ་བ་ལེན་ན་ལྔ་པ་སྐྱེ་མཆེད་ཀྱི་རྟེན་འབྲེལ་སྒྲུབ་པ་ལ་གཞི་མ་མིང་གཟུགས་ཀྱི་རྟེན་འབྲེལ་སྒྲུབ་དགོས་པ་ཡིན་པ་ལྟར། རིམ་པ་དེ་ལྟར་སྒྲུབ་དགོས། བར་ཆད་ཉན་ཐོས་མཐོང་བར་ཆད་མེད་ལམ་གྱི་ངོར། ཡང་འདུ་ཤེས་མི་རྟག་པ་དེ། ཡང་ཉན་ཐོས་ཀྱི་གཙོ་བོར་དགོས་པ། ཤེས་པ་དེ། དགོས་པ་ཡིན་པར་ཐལ། ཡང་དེ་མེད་པར་རྟོགས་པའི་མེད་པར་རྟོགས་པའི་བློ་དེ། ཉན་ཐོས་ཀྱི་གཙོ་བོར་ཟིན་པ། ཤེས་པ་བྱས་ཙང་། ཡང་དེ་རེད་པ་དེ་ཉན་ཐོས་ཀྱི་གང་ཟག་གིས། ཡང་གཙོ་བོར་དགོས་པ། ཤེས་པ་དེ། ཡིན་པར་ཐལ། ཉན་ཐོས་ཀྱི་གཙོ་བོ་དེ་མ་དེ་གཙོ་བོར་ཉན་ཐོས་ཀྱི་སྒོམ་མི་དགོས་ཀྱང་། ཡང་ཉན་ཐོས་ཀྱི་གཙོ་བོར་ཟིན་དགོས་པ། ཤེས་ཕྱིར། ཉན་ཐོས་གང་ཟག་གིས། ཡང་མཐོང་ལམ་བར་ཆད་མེད་ལམ་གྱི་ངོར་ཉན་ཐོས་མཐོང་བ་རེད་པ། བྱས་པ་ནི་ད་ཡ། སྐུ་ལ་སོགས་པ་ཚང་བ་ནང་ཞེས་པ་ཡིན་པའི་ཕྱིར། ཡ། ད་མ་ཡིན་པ་ད་ཡ་དེ་འདྲ་བའི་རྟགས། ཨ་ནི་སྦྱོར་ལམ་ནས་ཐོབ་པའི་རྟགས། སྐྱོན་ཡོད་དེ་སངས་རྒྱས་མ་གི་རང་ལྡོག་ནི། དེ་དུས་ཀུན་སྤྱོད་ཡོད་དེའི་མཚན་གཞི། ཡ་ཆོས་ཀུན་སྤྱོད་ཡོད་པ་དེ་མ་རེད། ཡ་ཆོས་ཀུན་སྨྲ་བའི་ཡེ་ཤེས། ཨ་ཚ། རང་ལྡོག་གི་དེ་དུས་ཀུན་སྤྱོད་ཡོད་དེའི་མཚན་གཞི་ཆོས་ཀུན་སྤྱོད་ཡོད་པ་དེའི་མཚན་གཞི། ཡིན་པ་ས། དེའི་མཚན་གཞི། འདིའི་སྐབས་སུ་ཟག་བཅས་དང་ཟག་མེད་གཉིས་སུ་ཡོད། མ་དེ་ཚུལ་དེ་འདོད་པ་འཕགས་པའི་དམིགས་བྱ་མི་ཐོབ་པའི་ཡེ་ཤེས། མ། དེ་ཡང་འཕགས་པའི་དམིགས་བྱ་མི་ཐོབ་པའི། དེ་ཡང་ཟག་མ་བཅས་ཚུན་ཆད་དུ། དུ། ཟག་མེད་ཡིན་པའི་ཕྱིར། ཟག་མེད་ཡིན་ཚུལ་གྱིས་དེ་ཉིད་མངོན་སུམ་དུ་རྟོགས་པ་ལ་མ་ལྟོས་དེ་ལས་གཞན་དུ་མ་ཡིན་པའི་ཕྱིར། འོ་ལགས་སོ། དོན་ལས་གསུངས་པའི་རྫས་ཡོད་པའི་ཕྱིར། རྟགས་ཆོས། འོ་ལགས་སོ། དེ་ལས་གསུངས་པའི་རྫས་ཆོས་ཅན། རང་ཉིད་མངོན་སུམ་ལ་ཆོས་ཡིན་ན། ཁྱབ་པའི་ཕྱིར། འོ་ཁྱབ་ན་ཤེས་བྱ་ཆོས་ཅན། འོ་ལགས་སོ། ཁྱོད་ཡང་རྫས་ཡིན་པར་ཐལ། རང་ཉིད་མངོན་སུམ་ལ་ཡང་ཆོས་བཞིན་དུ། ཤེས་ཆོས་ཅན། རང་ཉིད་མངོན་སུམ་ལ་ཆོས་བཞིན་དུ་བསྟན་ཡིན་པར་ཐལ། དཀོན་མཆོག་གསུམ་པ་འདི་ཉིད་རང་གི་སྟོན་པ་སྨྲ་བ་གཞན་ལས་ཕྱི་པའི་འདྲ་འཕགས་པའི་ཕ་གྱི་བློ་རྣམས་མི་ཟད། སློབ་དཔོན་གྱི་གཞུང་ལ་བཅོམ་ལྡན་འདས་ལ་དཀོན་མཆོག་གསུམ་པའི་སྒོ་ནས་བསྟོད་དེ་རྩ་བ་ཤེས་རབ་ལས། གང་གི་དེ་ཉིད་འདྲ་རུང་ཡང་། འགག་པ་མ་མཆིས་མེད་པ། མཆིས་པ་མ་དང་མེད་པ། འགྲོ་བའི་མ་ཐ་དད་སྟོན་པའི་དོན་ཉིད་མི་འཁྲུལ་པ་ཉིད་ཀྱིས་རྫོགས་པའི་སངས་རྒྱས་མ་རྣམས་ཀྱི་དམ་པ་དེ་ལ་ཕྱག་འཚལ་ལོ། ཞེས་དང་རིམ་པ་དྲུག་ཅུ་པ་ལས་ཀྱང་། གང་དག་གང་གི་ཕྱིར་ན་འཇུག་པ་དང་ཚུལ་གྱིས་ནི་ཇི་ལྟར་སྣང་བ་ཡིན་གྱི་བློ་བའི་དབང་གིས་ཡོད་པ་མི་འདོད། རང་བཞིན་གྱིས་ལ་ཀྱི་དབང་གིས་ཡོད་པ་ཡིན་ལ། དེ་ལྟར་ན་རང་དབང་དུ་ཡོད་པར་འགྱུར་བའི་གཞན་སུ་ལ་ཡང་མེད་དོ། རྫས་ཕྱི་པ་དང་དབྱེ་བ་ནི་ཡོད་ད་འོ་ལགས་སོ། ཇི་ལྟར་ཇི་སྙེད་རྣམ་པར་མ་ལུས་པ། སྐད་ཅིག་མ་གཅིག་མངོན་སུམ་སྟོན་པའི་མཐར་ཐུག་གི་སྐྱེས་པ་དེ་རྣམ་མཁྱེན་གྱི་མཚན་ཉིད་ཡིན་པའི་ཕྱིར། ཡིན་པའི་ཕྱིར། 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 དཔེ་དང་དོན་སྦྱོར་ཚུལ་ཡོད་དེ་ཞེས་ཡིན་པའི་ཕྱིར། ཡ། ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡིན་ཟེར་བ་ཡིན་པའི་ཕྱིར། ཡིན་པའི་ཕྱིར། ད་འདི་ཆོས་ཅན། ཡ། ཁྱོད། ཡ། ད་ལྟ་ལྷན་སྐྱེས་པའི་སོགས་ཡིན་པའི་ཕྱིར། ཁྱེད་ཚོ་ཡ། ཕུང་པོ་དང་སེམས་མི་འདོད་ན་འདོད་པ་དེ་དང་། ཡ། ལྟ་ཅི་རང་དབང་ཆེད་དུ་འདོད་པ་དེ་ཡིན་ན་ཡ། མ་ཡིན། ཡ། དེ་ལ་ཞེན་པ་མ་ཡིན་པས། རྟེན་དེ་མ་གཏོགས་ཡང་ནི་ཐེག་ཆེན་འགྲོ་མ་དུ་བྱེད་པ་མ་ཡིན། འདི་ལ་འཁོར་ལོ་བར་གྱི་དུས་ཚོད་ཆུང་བ་ཡིན། འཁོར་ལོ་བར་པ་དང་། དེ་འདྲ་བ་དེ། དུས་ཚོད་ཆུང་བ་ཡིན། ཆོས་ཅན་མ་དམིགས་པའི་རྟགས་ཡང་དག་ཡིན་པ་གང་ཞིག་ཁྱབ་ཆོས་ཡོད་དེ། ཤིང་དང་ཤ་པ་ཁྱབ་ཆོས་ཡོད་ཞིང་། ངས་དེ་སྒྲུབ་པའི་གཉིས་ཀ་ཁྱབ་བྱ་མ་དམིགས་རྟགས་ཁྱབ་བྱེད་མ་དམིགས་རྟགས་ཡང་དག་དེ་ལ་ཡིན་པ་མ་ཡིན། སྟོང་ཉིད་ཤེས་པ་མ་ཡིན་ན་ཟེར། མི་ཁར་མ་ཡིན་པ་དང་དེ་ལྟར་ཡིན་པ་དེ་ཡང་། ཡ། དཔེ་ནི་ཤུགས་ལ་དགོངས་པ་ཡིན་ཕྱིར། ད་ནི་ཤུགས་ལ། འོ་ཡ། ད་མ་འགྲོ། ཡིན་པ་དང་དེ་ཉིད་ཀྱིས་མཛད་པའི་རྣམ་འགྲེལ་རྩ་བ་ལས། མི་གཙང་ཟད་པར་ས་ལ་སོགས་ཡང་དག་མེད་པར་བསྒོམས་པ་ཡིས། ཡ། སྟོབས་ཀྱིས་འཁྲུལ་པ་རྟོག་མེད་དང་ཞེས་སོགས་ཤིག་ཁྱེད་རང་ངང་ཞིག་གཏོང་ཟེར། འོ་ད་རོ། ཡོད་མང་པོ་ཞིག་ལ། རྒྱུད་སྡེ་བཞི་ཡི་རྣལ་འབྱོར་ལ་སོགས་པའི་ས་ལམ་གྱི་ཡོན་ཏན་མ་ལུས་པ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བདེ་བླག་ཏུ་སྐྱེས་ནས། ད་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་མྱུར་བ་ཉིད་དུ་ཐོབ་མཁན་གྱི་སྐྱེ་བ་དང་ཁྱད་པར་ཞིག་ལོག་པ་རྒྱུགས་སྤྲོད་ཆེན་མོའི་ཕྱོགས་བསྡོམས་ཀྱི་ཚོགས་ཆེན་ད་ལྟ་དངོས་སུ་དབུ་བཙུགས་རྒྱུ་ཡིན། ཚོགས་ཆེན་འདིར་ཡང་གོ་རིམ་བདུན། གོ་རིམ་དང་པོ། རྒྱུགས་ལེན་ཨུ་ཡོན་ལྷན་ཁང་གི་དྲུང་ཆེ་ངག་དབང་གཟི་བརྗིད་ལགས་ནས་རྒྱུགས་ལེན་ཨུ་ཡོན་ལྷན་ཁང་གི་ཁོངས་མི་ངོ་སྤྲོད་གནང་རོགས་གནང་། དཔལ་ལྡན་འབྲས་དཀར་དགོན་པའི་སྐབས་དྲུག་པའི་ལོ་འཁོར་རྒྱུགས་སྤྲོད་ཆེན་མོའི་རྒྱུགས་ལེན་ཨུ་ཡོན་ལྷན་ཁང་གི་ཁོངས་མིའི་མཚན་ཐོ། རྒན་ངག་དབང་ཆོས་མ་ལགས། རྒན་ངག་དབང་དཔལ་འབར་ལགས། རྒན་ཕུན་ཚོགས་རྣམ་སྣང་ལགས། རྒན་ངག་དབང་བསམ་གཏན་ལགས། རྒན་ངག་དབང་ར་དཀར་ལགས། རྒན་ངག་དབང་མི་འགྱུར་ལགས། རྒན་ངག་དབང་ཤ་རུ་ལགས། རྒན་ཕུན་ཚོགས་དབང་རྒྱལ་ལགས། རྒན་ཕུན་ཚོགས་ཡེ་ཤེས་ལགས། རྒན་ཕུན་ཚོགས་ལེགས་མཆོག་ལགས། རྒན་ཕུན་ཚོགས་བློ་ལྡན་ལགས། རྒན་ཕུན་ཚོགས་དབང་ཕྱུག་ལགས། ངག་དབང་གཟི་བརྗིད་བཅས་ཡིན། གོ་རིམ་གཉིས་པ། བློ་རྒྱུགས་འབུལ་ཡག་དེ་ཡིན། ལེགས་བཤད་སྙིང་པོ་དང་། སྤྱོད་འཇུག་ ཚོགས་འདུ་གོ་རིམ་གསུམ་པ། ལོ་འཁོར་རྒྱུགས་སྤྲོད་ཆེན་མོའི་ནང་རྩོད་རྒྱུགས་ཀྱི་སྐར་གྲངས་རྒྱུགས་ལེན་གྱི་མཚན་ཐོ་དང་། སྐར་གྲངས་རྒྱབ་ཕྱོགས། བྱ་དགའ་ཕུལ་ཕྱོགས། བྲིས་རྒྱུགས་འདོན་སྟངས། བྲིས་རྒྱུགས་རྩོད་རྒྱག་སྟངས། བྱ་དགའ་ཕུལ་ཕྱོགས། བློ་རྒྱུགས་ལེན་སྟངས་བཅས་ཀྱི་སྐོར་ལ་གསལ་སྟོན་གནང་དང་། འདི་ལོའི་རྩོད་རྒྱུགས་ཀྱི་སྐར་གྲངས་རྒྱག་མཁན་གྱི་མཚན་ཐོ། རྒན་བློ་བཟང་བརྩོན་འགྲུས་ལགས། རྒན་ངག་དབང་ཀུན་མཁྱེན་ལགས། རྒན་ངག་དབང་འཇམ་དབྱངས་ལགས། རྒན་བློ་བཟང་དཀོན་མཆོག་ལགས། རྒན་ཕུན་ཚོགས་ནོར་བུ་ལགས། རྒན་ཕུན་ཚོགས་དཔལ་ཡོན་ལགས། རྒན་ངག་དབང་བདེ་ལེགས་ལགས། རྒན་ཕུན་ཚོགས་ཡེ་ཤེས་ལགས། རྒན་ཕུན་ཚོགས་བློ་ལྡན་ལགས། ངག་དབང་གཟི་བརྗིད་བཅས་ཡིན། སྐར་གྲངས་རྒྱབ་ཕྱོགས། རྩོད་རྒྱུགས་ཤོག་རྟིང་བཞིན་གཏོང་མཁན་རྣམས་ལ། ལེགས་ཉེས་བཞིན་སྐར་5་ནས་10་བར་བྱས་པ་དང་། ཚོགས་འདུ་གོ་རིམ་བཞི་པ། འདི་ལོའི་རྒྱུགས་སྤྲོད་ནང་ལ་ཞུགས་མཁན་གྱི་དགོན་སྡེ་གཞན་དགོན་སྡེ་12་དང་། བྲིས་རྒྱུགས་ནང་ལ་ཞུགས་མཁན་མི་300། ངག་དབང་བློ་གསལ་94། ངག་དབང་བློ་འཕེལ་92། ཆོས་འཕེལ་དོན་གྲུབ་96་དང་ཚེག་6། གཙུག་ལག་ཁང་ཆོས་འཕེལ་བྱམས་པ། འཇམ་དཔལ་འཇིགས་མེད་96། ཡེ་ཤེས་བསྟན་འཛིན་95་དང་ཚེག་2། འཇམ་དཔལ། 60་ཡན་འདྲ་ཡོང་རྒྱུ་རེད་ཤག་ད་གཙོ་བོ་རྩོད་རྒྱུགས་ཕལ་ཆེར་མང་ཆེ་བ་ཞིག་ཡོང་བསྡད་ཡོད་ཀྱང་ཡིན། ད་སྔོན་ལ། སྐབས་དྲུག་པའི་རྒྱུགས་སྤྲོད་ཆེན་མོའི་ནང་གི་ཨ་ནི་རྒྱུགས་སྤྲོད་ཀྱི་བྱ་དགའ་ཨང་དང་པོ་ཐོབ་མཁན་རྣམས་ལ་ཡང་བྱ་དགའ་གནང་རྒྱུ་ཡིན། བྱ་དགའ་གནང་མཁན་དེ་དགོན་པའི་མཁན་རིན་པོ་ཆེ་མཆོག་དང་། ཨ་ནི་དགོན་པ་དང་ལམ་ཡང་ལྷན་ཁང་གི་ཏང་ཙུའུ་ཧྲུའུ་ཅི་པ་སངས་ཚེ་རིང་ལགས་ནས་བྱ་དགའ་གནང་རོགས་གནང་། སྐབས་དྲུག་པའི་ལོ་འཁོར་རྒྱུགས་སྤྲོད་ཆེན་མོའི་ནང་གི་བློ་རྒྱུགས་ཀྱི་བྱ་དགའ། བསྟན་འཛིན་རིན་ཆེན་ནས་དྲང་ངེས་ལེགས་བཤད་སྙིང་པོ་ཆ་ཚང་མཐོ་རྒྱུགས་འབུལ་བར་གཟེངས་བསྟོད་དུ་གཟེངས་བསྟོད་ལག་ཁྱེར་དང་ཕྱག་དཔེ་པོད་གཅིག་གཞུང་རྟིང་སེར་པོ་གཅིག་དངུལ་སྒོར་2500་བཅས་འབུལ་རྒྱུ། རྒྱལ་མཚན་དོན་གྲུབ་ནས་སྤྱོད་འཇུག་ཆེན་མོ་ཆ་ཚང་མཐོ་རྒྱུགས་འབུལ་བར་གཟེངས་བསྟོད་ལ་སྒོར་1500་འབུལ་རྒྱུ། མཐོ་རིམ་བྲིས་རྒྱུགས་ཀྱི་བྱ་དགའ། ངག་དབང་བློ་གསལ་ནས་མདོ་ཕྱོགས་མཐོ་རིམ་བྲིས་རྒྱུགས་ནང་ཨང་དང་པོ་ཐོབ་པར་གཟེངས། བློ་བཟང་ཕུན་ཚོགས་ནས་སྔགས་ཕྱོགས་དམའ་རིམ་བྲིས་རྒྱུགས་ནང་བྱ་དགའ་ཨང་དང་པོ་ཐོབ་པར་གཟེངས་བསྟོད་དུ་གཟེངས་བསྟོད་ལག་ཁྱེར། བློ་བཟང་མཁས་བཙུན་ནས་མདོ་ཕྱོགས་འབྲིང་རིམ་བྲིས་རྒྱུགས་ནང་ཨང་དང་པོ་ཐོབ་པར་གཟེངས་བསྟོད་དུ་གཟེངས་བསྟོད་ལག་ཁྱེར་དང་ཕྱག་དཔེ་པོད་གཅིག་སྒོར་1500་བཅས་འབུལ་རྒྱུ། འཇམ་དཔལ་བཀྲ་ཤིས་ནས་ཕར་ཕྱིན་གཞུང་གོང་མའི་བྲིས་རྒྱུགས་ནང་ཨང་དང་པོ་ཐོབ་པར་གཟེངས་བསྟོད་དུ་གཟེངས་བསྟོད་ལག་ཁྱེར་དང་ཕྱག་དཔེ་པོད་གཅིག་སྒོར་1500་བཅས་འབུལ་རྒྱུ། སློབ་གྲྭ་བ་འཇམ་དཔལ་བློ་བཟང་ཆུང་བ་ནས་ཕར་ཕྱིན་གཞུང་ ངག་དབང་རྡོ་རྗེ་ནས་བསྡུས་ཆེན་བྲིས་རྒྱུགས་ནང་ཨང་དང་པོ་ཐོབ་པར་གཟེངས་བསྟོད་དུ་གཟེངས་བསྟོད་ལག་ཁྱེར་དང་ཕྱག་དཔེ་པོད་གཅིག་སྒོར་1500་བཅས་འབུལ་རྒྱུ། བསྡུས་ཆུང་བྲིས་རྒྱུགས་ནང་ཨང་དང་པོ་ཐོབ་པར་གཟེངས་བསྟོད་དུ་གཟེངས་བསྟོད་ལག་ཁྱེར་དང་ཕྱག་དཔེ་པོད་གཅིག་སྒོར་1500་བཅས་འབུལ་རྒྱུ། དེ་ནས་བྱ་དགའ་རིམ་པ་དང་པོ་རྣམས་ཕུལ་ཟིན་སོང་། གཤམ་ལ། ཡིག་རྒྱུགས་རིམ་པ་གཉིས་པའི་བྱ་དགའ་གནང་རྒྱུ། བྱ་དགའ་གནང་མཁན། དེ་ལོ་བྱ་དགའ་གནང་མཁན་དབུ་མཛད་ལགས་དང་བཀོད་སྒྲིག་བཙུན་མོ་ལགས། ངག་དབང་རབ་དར། གོང་མ་སངས་རྒྱས་འཛིན་གྲྭའི་ཕུན་ཚོགས་མཐའ་ཡས། རྩོད་ཤོག་འཐེན་མི་དགོས་པའི་འཛིན་གྲྭའི་ནང་ནས། བྱ་དགའ་རིམ་པ་དང་པོ་ཐོབ་མཁན་གཅིག་ཡོད་པ་དེ་ངག་དབང་ཡར་འཕེལ། རིམ་པ་གཉིས་པ་ཨོ་རྒྱན་བསྟན་འཛིན། ད་ཚོགས་འདུའི་གོ་རིམ་གསུམ་པ། དགོན་པའི་མཁན་རིན་པོ་ཆེ་མཆོག་ནས་སློབ་གཉེར་དང་འབྲེལ་བའི་སྒོ་ནས་བཀའ་སློབ་ཟབ་མོ་གནང་གི་ཡིན་པས་ཚང་མས་ཡག་པོ་ཞིག་གསན་རོགས་གནང་། སྐྱབས་གནས་མཁན་ཟུར་རིན་པོ་ཆེ་དབུས། ཨ་ནི་དགོན་པའི་ཧྲུའུ་ཅི་ལགས་དང་། དབུ་ཁྲིད་རྣམ་པ། དེ་ནས་རྒྱ་ཆེའི་དགེ་འདུན་པ། ཨ་ནི་ཕྱོགས་ཁག་ནས་ཕེབས་པའི་ཨ་ནི་དགེ་འདུན། ད་དེ་ནས་བྱས་ཏེ་ང་རང་ཚོ་ད་ལྟ་བར་དུ་འདུག་སེ་ཡར་རྒྱས་དང་ཡོང་ཡས་འདི། ད་ག་འདྲས་བྱུང་བ་རེད་ཟེར་ན་ང་ཚོ་བླ་མ་གོང་མ་རྣམས། ཨ་ནི་སྐུ་ཞི་བར་གཤེགས་པའི་བླ་མ་རྣམས་ཐུགས་རྗེ་མ་རེད་བ། དེ་ཨ་ནི་གང་ག་ད་ག་ཨ་ནི་ལས་ད་ལོ་ཇེ་མང་དེ་ཚོའི་ནང་ལ་ཕེབས་པའི་གྲུབ་འབྲས་འདི་ལས་གཟིགས་ཚེ་ཐོས་པ། ཨ་ནི་སྐུ་གཟུགས་གསལ་ཐང་བྱ་བ་ལམ་འགྲོ། ཨོ་ད་དེ་འདྲས་ཅིག་ཡོང་ཡས་ཨ་ནི་སྨོན་འདུན་ཞུ་གི་ཡིན་ཟེར་ངས་ཞུ་ཡས་དེ་ཡིན། རང་ཚོ་འབྲས་སྤུངས་དགོན་པའི་ལོ་འཁོར་རྒྱུགས་སྤྲོད་ཆེན་མོའི་མཇུག་བསྡོམས་ཉིན་མོ་འདི་ལ་སོ་སོ་ལ་ད་ཅིག་གོ་སྐབས་ཅིག་སྤྲད་བྱས་འདུག་སེ་སྐད་ཆ་བཤད་ཡག་ཅིག་དེ་ཞིག་གནང་བྱུང་། ད་ལྟ་ང་རང་ཚོ་མཁན་ཟུར་རིན་པོ་ཆེ་དང་ཁོང་རྣམ་ཚོ་བྱས་ཙང་ངས་དེ་གོ་སྐབས་འདི་དང་བསྟུན་བྱས་ང་ཅིག་ལྷན་རྒྱས་ལ་ཅིག་ཞུ་གི་ཡིན། མ་འདང་བའི་ཆ་འདུག་ན་ལྷན་རྒྱས་ཀྱིས་དེ་ཅིག་ཡང་སྐྱོན་བརྗོད་གང་མང་གནང་རོགས་གྱིས། ད་ང་རང་ཚོས་དེ་རིང་གི་ཚོགས་འདུའི་བཀོད་སྒྲིག་གཞིར་བཟུང་རང་ཉིད་ནས་དོ་དམ་ཨུ་ཡོན་ལྷན་ཁང་གི་ཏང་ཙུའུ་ཚབ་ཞུས་ནས་2024་ལོའི་འབྲས་སྤུངས་དགོན་གྱི་ལོ་འཁོར་རྒྱུགས་སྤྲོད་ཆེན་མོའི་གཙོ་བོའི་འགན་འཁུར་མཁན་བ་ང་རང་ཚོ་མཁན་ཟུར་རིན་པོ་ཆེ་དང་མཁན་རིན་པོ་ཆེ། དེ་བཞིན་དབུ་ཆོས་ལྷན་རྒྱས། ཕྱག་དཔེའི་དགེ་རྒན་ལྷན་རྒྱས། དེ་བཞིན་ང་རང་ཚོའི་རྒྱབ་ཕྱོགས་ཀྱི་ཕྱག་ལས་གནང་མཁན་འདི་གས་ལྷན་རྒྱས་ལ་ནི་དང་ཐོག་སྐུ་ལས་ཁག་སོ་ཞུ་ཡ་ཡིན། བ་སྐུ་ལས་ཁག་སོ་ཞུ་ཡ་ཡིན། ཁྱེད་རང་རྣམ་པས་ཆ་རྐྱེན་ཡག་པོ་ཅིག་འདྲ་ཞིག་བསྐྲུན་བྱས་རེད་བ། ང་རང་ཚོ་དེ་དགེ་འདུན་པའི་ལྷན་རྒྱས་གོ་སྐབས་བཟང་པོ་དེའི་ཐོག་ལ་ཆོས་རྩོད་ལེན་བྱེད་ཡག་འདི། དགོངས་པ་ཁྱོན་ཡོངས་ལྷག་པར་དུ་འདིར་བཞུགས་པའི་ད་ང་རང་ཚོ་མཁན་ཟུར་རིན་པོ་ཆེ་གིས་གཙོ་བོ་བྱས་པའི་ཨ་ནི་དབུ་ཆོས་ལྷན་རྒྱས་གང་ག་དང་ཕྱག་དཔེའི་དགེ་རྒན་འདི་བྱས་ཚེ་ང་རང་ཚོ་དུས་དང་རྣམ་པ་ཀུན་ཏུ་དགོན་པའི་བརྟན་ལྷིང་ཡིན་ན་འདྲ་གང་ཅིའི་ཐད་ལ་ཤུགས་སྣོན་བརྒྱབ་བྱས་དགོན་པ་འདི་ཡག་ཐོག་ཡག་བརྩེགས་ཐོག་ལ་ཡིན་ན་ཤུགས་སྣོན་རྒྱག་གི་ཡོད་རེད་བ། ལྷག་པར་དུ་ད་ལྟ་ཡང་ཅིག་དེ་རིང་གི་གོ་སྐབས་འདི་དང་བསྟུན་བྱས་ད་ང་རང་ཚོ་འབྲས་སྤུངས་དགོན་པའི་འདིར་བཞུགས་ཀྱི་དགེ་འདུན་ལྷན་རྒྱས་རེད་བ། སྐུ་གཟུགས་གསལ་ཐང་དང་རེད་བ། ཆོས་ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་བའི་ཨ་ནི་བཀྲ་ཤིས་ཀྱི་སྨོན་འདུན་ཞུ་རྒྱུ་ཡིན། ཐུགས་རྗེ་གནང་། ད་ག་ཡིན། དེ་བྱེད་རོགས་བྱེད། ཡང་བདེ་འཇགས་ལ་ཡག་ཅིག་ཡིན་གཅིག་མིན་གཅིག་གཟབ་གཟབ་གནང་རོགས་བྱེད། ཡང་ཁ་ཤས་ཕར་མི་འདུག་ལ་ཚེ་དོན་འཁྲུལ་གནས་ཚུལ་ཞིབ་ཅིག་ད་གོ་སྐབས་ཅིག་ང་ཚོ་ཅིག་ཆོས་དང་མཐུན་པ་རེད་བ། ཡར་ཁས་ལེན་དང་མཐུན་གྱི་ཡོད་རེད་བ། བྱས་ཙང་ཅིག་ལུས་ཚོགས་སྐལ་བ་བཟང་པོ་ཡིན་བསམ་དགོངས་པ་བཞེས་རོགས་བྱེད་ཟེར། ཨ་ནི་ང་ཚོ་ཅིག་ད་ལྟ་བར་དུ་ཅིག་གང་ག་ལ་ཡག་པོ་ཞེ་དྲག་བྱུང་སོང་། ཐམས་ཅད་ལ་ཡ་ཨ་ནི་ཐུགས་རྗེ་གནང་ཟེར་ཡང་ཨ་ནི་ཞལ་ཡར་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ། སེང་གེ་